ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པོ་ངའི་གནད་དོན་དེ་ག་རང་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ནད་ཡམས་ངན་པ་ཅིག་ཡང་ཁྱབ་གདལ་དྲག་མོ་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ལྷག་པར་དུ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་ཟེར་གི་རེད་བ། ཨོ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ནད་ཡམས་དེ་ག་རེ་ཡིན་མིན། ད་དེ་གི་ནད་རྟགས། ད་ལྟ་གནས་སྟངས་ཟེར་ན་མི་འདུག་གང་ལྟར་དེ་ཚོ་དང་འབྲེལ་བའི་ཐོག་ནས་ནི་ང་ཚོ་མཉམ་དུ་རྒྱུས་ལོན་ཅིག་བྱས་ན་དགེ་མཚན་ཆེན་པོ་རེད་བསམ་བསམ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་ཞུས་ལྟར། ད་ནད་ཡམས་ངན་པ་ཅིག་ཁྱབ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ནད་དུག་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ནད་དུག་དེ་གི་མིང་ལ་ནི་ཕ་ལབ་གི་འདུག་ནི་ཕ་ནད་དུག་ཟེར་ནས་ད་དེ་འདྲ་ཅིག་ཁྱབ་ཡོད་ཟེར། ད་སྔོན་མ་འཛམ་གླིང་ཡོངས་ལ་ད་བརྡབ་གསིག་དྲག་མོ་བཟོས་བསྡད་པའི་གི་ཏོག་དབྱིབས་ནད་དུག་ཟེར་བསྡད་གི་མི་འདུག་ཨོ། དེ་ནང་བཞིན་གི་ད་ལྟ་དེ་འདྲ་ཡིན་ན་ནི་ཕ་ནད་དུག་ཟེར་ནས་དེ་འདྲའི་ཅིག་ཡིན་པ་ཤེས་བསྡད་གི་འདུག་དེའི་གི་ད་ཅི་ཟེར་གི་རེད། ཅིག་ཛ་དྲག་ཆེན་པོ་གི་རྒྱ་ཁྱབ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ། དེ་ཡིན་དུས་ཙམ་པ་ད་དེའི་རྒྱ་ཁྱབ་ཆེན་པོ་འདྲ་ཅིག་འགྲོ་དུས་ད་ལྟ་རྒྱལ་ཁབ་མང་པོ་གི་ཡིན་ན་ཨ་ནི་ཅི་ཟེར་གི་རེད། སྔོན་འགྲོ་གི་ཚུལ་དུ་ད་ཅིག་འགོག་རྐྱེན་བཟོ་རྒྱུ་དེ་ཚོ་ལག་བསྟར་བྱེད་ཀྱི་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་བསྡད་པ་ཆགས་བསྡད་ཤག Precautionary measure ལབ་ནས་ད་གང་ལྟར་དེ་འདྲའི་ཁོ་རང་ཚོ་གི་སྔོན་ཚུད་ནས་ད་དེ་ལ་སྟངས་འཛིན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲའི་འགོ་བཙུགས་ཡོད་པའི་གནས་ཚུལ་ཆགས་བསྡད་ཤག་དཔེར་ན་ཆ་བཞག་ན་ཐའེ་ཝན་དང་ཐའི་ལེན། བལ་ཡུལ། རྒྱལ་ཁབ་དེ་ཚོ་གི་ནང་ནས་གནམ་ཐང་དང་ཨ་ནི་ཅིག་ཕར་ཚུར་མི་འགྲོ་རྒྱུ་བྱེད་ཚུལ་དེ་ཚོ་ལ་བརྟག་དཔྱད་བྱེད་རྒྱུ། ད་དེ་ཚོ་ཚང་མ་ཨ་ནི་འགོ་བཙུགས་སོང་པ་ཟེར་གི་ར། དེ་འདྲ་ཆགས་པ་མ་ཟད་ད་ལྟ་ཨ་ནི་ཤི་མི་ཕར་ཚུར་འགྲོ་རྒྱུ་བྱེད་རྒྱུ་དེ་འདྲ་དེ་འདྲ་ཡི་ཐོག་ནས་ཨ་ནི་ཅིག་གནམ་ཐང་དུ་དེ་ཚོ་ལ་ད་དམ་དྲག་ཆེན་པོ་བྱེད་ཡག་གི་ལག་བསྟར་བྱེད་ཀྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འགོ་བཙུགས་ཚར་བཞིན་པའི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ད་རྒྱ་གར་ནང་ལོགས་ལ་ཡིན་ན་ནི་ད་དེ་དང་འབྲེལ་བ་ཡོད་ཚུལ་གི་མི་མང་པོ་ཞེ་པོ་ཅིག་ཁོ་རང་ཚོ་གི་བརྟག་དཔྱད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཤེས་བསྡད་ཡོད་ས་རེད། ད་མི་193ཙམ་ཅིག་ཡིན་པ་ཡིན་ནའི་ད་ཕ་ནང་རྒྱ་གར་གི་ནུབ་བེང་གལ། West Bengal ལོ་ཡ། ད་དེའི་ནང་ལོགས་ནས་ཨ་ནི་མི་མང་པོ་ཅིག་བརྟག་དཔྱད་བྱས་ཡོད་ས་རེད། དེ་ནི་ད་མི་གཉིས་ལ་ནད་དུག་དེ་ཡོད་པ་ར་སྤྲོད་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ་གཞན་པ་དེ་ཚོ་ད་ནད་དུག་དེ་མེད་པ། Negative ལབ་གི་རེད་བ། ད་གང་ལྟར་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ནི་ད་ལྟ་ནད་གཞི་དེ་ཡོད་མཁན་གི་མི་དེ་གཉིས་ཡིན་ན་ཨ་ནི་ད་ལྟ་སྨན་ཁང་ཅིག་ཡོད་ས་རེད་ཕ་ནང་ལ། West Bengal ལོ་ཡ་དེའི་ནང་ལོགས་ལ་སྦ་ར་ཤི་ཏ་སྨན་ཁང་ཟེར་ཡ་ཅིག་ད་དེའི་ནང་ལོགས་ལ་ལས་ཀ་བྱེད་མཁན་གི་སྨན་ཞབས་པ་ཟེར་གི་རེད་བ། ཨོ། ད་གང་ལྟར་དེ་འདྲ་ཡིན་པ་ཤེས་གི་འདུག་དེ་འདྲ་གཉིས་ལ་ཨ་ནི་ན་ཚ་དེ་ཡོད་པ་ད་གཏན་འཁེལ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་སྨན་ཞབས་པ་ལ་དེ་འདྲ་གི་ན་ཚ་དེ་འགོས་ཡོད་ན་ད་དེ་ནི་གང་ནས་འགོས་རེད་ཟེར་གྱི་ཡོད་རེད་བ། ད་དེ་དྲི་བ་ཆེན་པོ་ཅིག་སླེབས་ཡོང་གི་ཡོད་པ། ད་དེ་ནད་པ་རྩ་ནས་འགོས་རེད་དང་ཡང་ན་གང་ནས་འགོས་རེད་ཟེར་གྱི་དེ་དམིགས་བསལ་ཆགས་བསྡད་ཡོད། ལྷག་པར་དུ་སྨན་ཁང་ནང་ནས་དེ་འདྲ་ཅིག་ཆགས་ཡོང་དུས་གནས་ཚུལ་ཆེན་པོ་རང་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནས་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་ན་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་དེ་གི་ཐོག་ལ་ཛ་དྲག་དང་ཡང་ཅིག་མང་ཚོགས་ལ་ཅི་ཟེར་གི་རེད་གོ། བརྡ་ལན་སྤྲོད་རྒྱུ་དེ་འདྲ་ད་ཅི་ཟེར་གི་རེད་གོ། ཁོ་རང་ཚོ་གི་གང་མགྱོགས་ཅི་མགྱོགས་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་རྒྱུ་ཡིན་པའི་གི་གནས་ཚུལ། ལྷག་པར་དུ་ད་རེས་ཀྱི་ནད་གཞི་ནད་དུག་དེ་འགོས་མཁན་གཉིས་འདྲ་ཡིན་ན། ད་རྒྱ་གར་ནང་ལོགས་ཡིན་ན་2025ཕྱི་ཟླ་12ནས་བཟུང་ད་ལྟ་བར་དུ་ལས་ཨ་ནི་གཉིས་ཐོག་མ་དེ་ཡིན་པ་དེ་འདྲ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་རེད་དེ་ཤག་ཡིན་པ་ཡིན་ནའི་ད་ནད་དུག་འདི་གི་མགྱོགས་ཚད་དང་དེ་འདྲ་གི་ཐོག་ནས་བཤད་ན་དཔེ་མི་སྲིད་ཀྱི་ངན་པ་ཡོད་དུས། ནི་རྒྱ་གར་ནང་ལོགས་ལ་ཡིན་ན་དེ་དང་འབྲེལ་བའི་ཧ་ཅང་གི་ཅི་ཟེར་གི་རེད་གོ། ཅིག་ད་སྟངས་འཛིན་ཡག་པོ་ཅིག་མེད་པ་ཡིན་ན་ཤུགས་ཆེན་པོ་ཁྱབ་རྒྱུ་གི་དེ་འདྲ་གི་སྨན་པ་དེ་ཚོ་གི་ཉེན་བརྡ་གཏོང་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་ད་ལྟ་གི་ནད་ཁྱབ་ས་དེ་འདྲ་ཡིན་ན་གཙོ་བོ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་ནས་ཁྱབ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་འདུག་ལྷག་པར་དུ་ད་རྒྱ་ནག་དེ་ཚོ་ནང་ལོགས་ལ་གནས་ཚུལ་དེ་སླེབས་གི་ཡོད་ས་རེད། དེ་ཡིན་ཙམ་པ་ད་རྒྱ་ནག་དེ་ཚོ་ནང་ལོགས་ནས་ལོ་གསར་པ་ཚེས་ཡག་གི་དུས་ཚོད་སླེབས་ཡོང་གི་ཡོད་རེད་བ། ཕྱི་ཟླ་2པའི་གི་ཚེས་པ་ག་ཚོད་རེད། 17ཚེས་ནས་འགོ་བཙུགས་གི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་སྐབས་སུ་ལ་ཧ་ལས་པ་གི་མི་མང་པོ་གཏོང་ན་མང་པོ་དང་མ་འགྲོ་འགྲུལ་བཞུད་བྱེད་གི་ཡོད་རེད་བ། ཕྱི་མི་ནས་ཡིན་ན་རེད། ནང་ལོགས་ནས་ཡིན་ན་རེད། དེ་ཡིན་ཙམ་པ་ད་དེ་ད་ནད་ཡམས་དེ་ཁྱབ་ཡག་གི་ཅིག་གདོང་ཐུག་འདྲ་ཅིག་ཤོར་ནས། ད་ཉེན་ཁ་ཧ་ཅང་ཆེན་པོ་འགྲོ་སྲིད་པའི་གི་དེ་འདྲ་གི་ཉེན་བརྡ་གཏོང་བསྡད་པའི་གི་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ད་མདོར་བསྡུས་ན་ད་རེས་ཀྱི་ནད་དུག་འདི་འདྲ་ཡིན་ན་གཙོ་བོ་དེ་ཨེ་ཤེ་ཡ་གི་ད་ ད་རྒྱལ་ཁབ་དེ་ཚོ་ནང་ཁྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་ནད་གཞི་འདི་གི་ཐོག་ལ་ང་ཚོ་རྒྱུས་ལོན་ཡག་ཅིག་བྱས་པ་ཡིན་ན། འདི་ད་རེས་ཐོན་ཡ་དེ་ཐེངས་མ་དང་པོ་རེད་འདུག་ཟེར་ན་མ་ཡིན་པ། དེ་ལ་ལོ་རྒྱུས་ཡོད་པ་ཅིག་ཆགས་བསྡད་ཤག་ལོ་རྒྱུས་དེ་འདྲ་ཡིན་ན། ཡང་དེ་ན་1999ཟེར་དེ་འདྲའི་ནང་ལོགས་ལ་ཆེས་ཐོག་མ་འདི་གི་ནད་དུག་འདི། ནི་ཕ་ནད་དུག་ལོ་ཡ་འདི་ངོས་འཛིན་བྱེད་ཡ་དེ། ཨ་ནི་ཅིག་མ་ལེ་ཤི་ཡ་ཟེར་ཡ། ད་ལྷོ་ཨེ་ཤི་ཡ་གི་རྒྱལ་ཁབ་འདིའི་ནང་ལོགས་ནས་ཆེས་ཐོག་མ་དར་ཡོད་པའི་གི་དེ་འདྲ་གི་བཤད་སྲོལ་ཡོད་པ་ཅིག་ཆགས་བསྡད་པ་འདི་རེད་འདུག་འདི་འདྲ་ཡིན་ན་གཙོ་བོ་དེ་སེམས་ཅན་ནས་ཨ་ནི་མི་ལ་འཕོ་འགྱུར་འགྲོ་ཡ་གི་ནད་དུག་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པ། Zoonotic disease ལོ་ནི་དེ་འདྲ་ཅིག་བཤད་གི་འདུག་དེ་ལོ་དེ་ཙམ་པ་ད་སེམས་ཅན་ལོ་སེམས་ཅན་གི་ད་དམིགས་བསལ་གི་ཅི་ཟེར་གི་རེད་གོ་ཅིག་ནད་འབུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ནི་ཨ་ནི་མི་ལ་ཕར་འགོས་འགྲོ་ཡ། གཙོ་བོ་དེ་སེམས་ཅན་ནང་ལོགས་ནས་ཕག་པ་གི་རིགས། ཨ་ནི་དེ་བཞིན་གི་ཤིང་ཏོག་ཟ་མཁན་ཟེར་ན་མི་འདུག་གང་ལྟར། ད་ཁ་ཤས་ཀྱིས་ཙི་ཙི་སྒམ་པོ་ལ་ཟེར་གི་འདུག་ཕ་ཝང་ལབ་གི་འདུག་ཁ་ཤས་ཀྱིས། འོ་དེ་བེཊ་ལོ་ཡ། ད་དེའི་གི་ཐོག་ནས་གཙོ་བོ་དེ་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད། དེ་བཞིན་གི་ཨ་ནི་ཅིག་ཁ་ལག་རྙིང་པ་དེ་འདྲ་གི་རིགས་གཙོ་བོ་ཆགས་སོང་བ་ཡིན་ན། ཨ་ནི་དེ་ཚོ་ལ་རང་བཞིན་གི་ནད་དུག་དེ་ཡོད་པ་གི་ཡང་དམིགས་བསལ་གི་དེ་འདྲའི་འབྱུང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཅིག་ཐོན་བསྡད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་དེའི་གི་མགྱོགས་ཚད་ཅིག་ཡོད་རེད་བ། ཡང་འཕེལ་རིམ་འདྲ་དེ་ཡིན་པ་ཡིན་ན་ཧ་ལས་པ་གི་ཤུགས་ཆེན་པོ་ཡིན་པ་དེ་འདྲ་ཅིག་བཤད་བསྡད་གི་འདུག Rate range ལབ་ནས་དེ་འདྲ་ཅིག་ལབ་གི་ཡོད་ས་རེད་བ། ནད་གི་ད་ནད་དུག་འདི་གི་ཡ་ཅི་ཟེར་གི་རེད་གོ་ཅིག་འཕེལ་ཡག་གི་ནུས་པ་ཅིག་ཡོད་རེད་བ། དེ་ཡིན་ཙམ་པ་ནུས་པ་གི་ཐོག་ནས་བཤད་ཡོང་དུས་40%ནས་ཡང་ན་70 75ཚད་ལ་དེ་འདྲ་གི་འགྲོ་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་ཆེན་པོ་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་མགྱོགས་ཚད་དྲག་མོ་ཡོད་པའི་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་འདི་གི་ནད་རྟགས་སྤྱིར་བཏང་གི་ནད་རྟགས་དེ་ཚོ་ཡིན་ན། འདི་འདི་རེད་ཟེར་ཡ་ཅིག་ཁག་པོ་འདྲ་ཅིག་ཆགས་བསྡད་པའི་གི་རྒྱུན་ལྡན་གྱི་ཅིག་ན་ཚ་འདྲ་ཅིག་ད་དཔེར་ན་ཆམ་པ་ཅིག་ན་ན་ང་ཚོ་ཅིག་ཆམ་པ་ན་གི་འདུག་སྣ་ཆུ་ལུག་གི་འདུག་ན་དེ་འདྲ་ཟེར་བཤད་ཆོག་ལ་རེད་བ། ཡིན་པ་ཡིན་ན་ད་རེས་ཀྱི་ནད་འདི་ཡིན་ན་ནད་དུག་འདི་གི་ནད་རྟགས་དེ་འདྲ་ཡིན་ན་ཅིག་དེ་འདྲའི་མ་ཡིན་པ་ཅིག་གཟུགས་པོ་ཆ་ཚང་ཕར་ཅིག་ཉམས་བསྡད་ལ་འདྲ་ཅིག་ན་བསྡད་པ་འདྲ་ཅིག་བཟོ་ལྟ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲའི་ཨ་ནི་མཚམས་མཚམས་ཡང་ཚ་བ་རྒྱས་རྒྱུ་དེ་འདྲ་ཡོད་བསྡད་པ། ཡང་མཚམས་མཚམས་མགོ་ན་རྒྱུ། དེ་བཞིན་གི་ནི་ང་ཚོ་གི་ཅི་ཟེར་གི་ཅིག་ད་རྒྱུས་པ་དེ་ཚོ་ན་རྒྱུ། དེ་བཞིན་གི་ཅིག་ཞེ་མེར་རྒྱས་ཡ་འདྲ་དང་། ཨ་ནི་ད་མིད་པ་དེ་ཚོ་ཅིག་སྐམ་པོ་འདྲ་ཆགས་བསྡད་ཡ་ཟེར་གི་རེད་བ། གང་ལྟར་ད་དེ་ཚོ་སྤྱིར་བཏང་གི་ནད་རྟགས་ཡིན་པ་དེ་འདྲ་བཤད་བསྡད་ཀྱི་འདུག་ད་ནད་རྟགས་ཚབས་ཆེ་བ་འདྲ་དེ་ག་རེ་རེད་ཟེར་ཙམ་པ་ཨ་ནི་དབུགས་གཏོང་ཡ་དེ་ཚོ་དཀའ་ངལ་ཡོང་གི་ཡོད་པ། ཨ་ནི་མི་གི་ཀླད་པ་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་ཉེན་ཁ་ཆེན་པོ་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གི་ཨ་ནི་ཅིག་ཅི་ཟེར་གི་རེད། ཧོད་ཧོད་ག་ལེ་གཟུགས་པོ་ལ་ད་གཟེར་ངན་པ་རྒྱབ་རྒྱུ་ཟེར་གི་རེད་བ། འོ་དེ་འདྲ་གི་གནས་ཚུལ་ཡོད་ས་རེད། ཨ་ནི་མཚམས་མཚམས་ཅིག་དྲན་པ་ཐོར་ཡོད་འདྲ་ཅིག་དྲན་པ་མེད་པ་འདྲ་ཅིག་དེ་འདྲའི་གི་ནད་རྟགས་ཡོད་ས་རེད། ད་ནད་རྟགས་དེ་ཚོ་དེ་ཏོག་ཙམ་ཉེན་ཁ་ཚ་བ་དེ་ཚོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་འདིའི་གི་ད་ཁོ་གི་འཕེལ་རིམ་གི་དུས་ཚོད་འདྲ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ཉི་མ་4ནས་14ཚེ་བར་དུ་ལ་ད་ཅིག་ཁོ་ཡང་འཕེལ་རྒྱས་ཇེ་ཆེར་འགྲོ་ཡ་ཟེར་རྒྱུ་རེད་བ། དེ་ངན་ཤོས་དེ་འདྲ་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ནས་ད་ལྟ་བར་དུ་ལ་ད་སྤྱི་ཡོངས་ནས་བཤད་སྲོལ་ཞིག་བྱས་ན་ལྷག་པར་དུ་འཛམ་བུ་གླིང་གི་ད་འཕྲོད་བསྟེན་ལྷན་ཁང་སྒྲིག་འཛུགས་ཟེར་གི་རེད་བ། World Health Organization ལབ་ཡ། WHO ལབ་ཡ་འདིའི་གི་ངོས་ནས་ཡིན་ན་ད་ལྟ་བར་དུ་ད་དམིགས་བསལ་གྱི་དེ་ལ་སྨན་ཁབ་གང་ཡང་ཅིག་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་ཅི་ཟེར་གི་རེད། ནམ་རྒྱུན་ནམ་རྒྱུན་གྱི་ཅིག་མི་སོ་སོ་གི་སྟངས་འཛིན་བྱེད་རྒྱུ་དང་ད་གང་ལྟར་དེ་འདྲ་རེད་མ་གཏོགས་ཅིག་དམིགས་བསལ་གྱི་སྨན་ཁབ་དེ་འདྲ་གང་ཡང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་དེའི་འགོས་ཡ་དེ་འདྲ་ཡིན་ན་ཕར་ཚུར་མི་གཅིག་གཅིག་ལ་འགོས་བསྡད་པ་ཕར་གློ་རྒྱག་རྒྱུ་དང་། ད་གང་ལྟར་ཐུག་པ་དང་དེ་འདྲ་གི་མང་པོ་ཤུགས་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་ས་རེད། ཡིན་པས་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་ད་ལྟ་ཝུ་ཧན་ལེབ་ལབ་ཡ་ཅིག་མི་འདུག་ཝུ་ཧན་བརྟག་དཔྱད་ཁང་། ཚན་རིག་བརྟག་དཔྱད་ཁང་། ད་དེའི་ནང་ལོགས་ནས་སྔོན་མ་ཁོང་ཚོ་གིས་བཟོས་པའི་གི་ད་ལྟ་ཏོག་དབྱིབས་ནད་དུག་དང་འབྲེལ་བའི་གི་བཟོས་པའི་གི་ཁོང་ཚོ་གི་ཅི་ཟེར་གི་རེད་གོ་ཅིག་སྨན་རྫས་དེ་འདྲ་ཡོད་ས་རེད། ཌྲག་འོ་དེ་གི་ཡིན་ན་ཨ་ནི་ད་རེས་གི་ནི་ཕ་ནད་དུག་ལབ་ཡ་འདི་ཨ་ནི་ཅིག་བཅོས་ཐུབ་གི་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནི་ད་ལྟ་བར་དུ་འཛམ་གླིང་གི་འཕྲོད་བསྟེན་ལྷན་ཁང་ངོས་ནས་བཤད་པ་ཡིན་ན་ནི་ཅི་ཟེར་གི་རེད་གོ་ཅིག་སྨན་ཁབ་དེ་འདྲ་གང་ཡང་ཅིག་བྱུང་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་ད་དེ་ནི་ད་ལྟ་ཧ་ཅང་གི་ཛ་དྲག་ཆེ་བའི་གི་ནད་དུག་ཅིག་ཆགས་དང་འགྲོ་བཞིན་པ། ལྷག་པར་དུ་ཨ་ནི་ཅིག་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་ནང་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡར་ལོག་བྱུང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་འདུག་ཅེས།